སྐད་ཆ་འདི་མི་མང་ལ་བཤད་པའི་བརྒྱུད་རིམ་ནང་ལ་ཚོགས་གཙོ་ལགས་ཐུགས་ལ་ཕོག་པ་ར་ཞིག་དང་སེམས་ཁམས་གནོད་འདྲ་བྱུང་ན་ངས་སྡིངས་ཆ་འདི་བརྒྱུད་བྱས་དགོངས་དག་ཞུ་བྱས་ཞུ་གི་ཡིན། ངས་འདི་ལ་ཁས་བླངས་བྱས་ཞུ་ཐུབ་ཅིག་ལ། འོས་བསྡུའི་ལས་རིམ་ནང་ལ་ངའི་ངོས་ནས་དྲང་པོ་དྲང་བཞག་དཀོན་མཆོག་དཔང་བཙུགས་བྱས་བྱེད་ཀྱི་ཡིན། སེམས་ཁྲལ་ཅིག་མ་གནང་། ད་ལོའི་ལོ་འདི་ཟེར་ན་མི་འདུག་ད་2026་འདི་ང་ཚོའི་གི་འོས་བསྡུ་ཆེན་པོའི་ལོ་ཟེར་བྱས། འོས་བསྡུ་ཆེན་པོའི་ལོ་འདི་གཞུང་གཅིག་ཡིན་པ་ཡིན་ན་རེད། ཨ་ནི་སྡེ་ཚན་གཅིག་ཡིན་པ་ཡིན་ན་རེད། གང་ལྟར་འདི་གི་ཁ་ཕྱོགས་སྒང་ལ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ནས་ཀྱི་འོས་བསྡུ་གནང་བཞག་པའི་གི་དབུ་ཁྲིད་དེ་གས་ཀྱི་མ་འོངས་ཀྱི་ལོ་ལྔའི་གི་ལམ་ཕྱོགས་ག་པར་ཅིག་ཁྲིད་དང་སྲིད་བྱུས་ག་རེ་ཅིག་བཟོ་ཡག་གི་འགན་བབ་དེ་གས་འཁྱེར་གྱི་ཡོད་དུས། འདིའི་ཐོག་ལ་དབུས་འོས་བསྡུ་ལས་ཁང་ནས་དམིགས་སུ་བཀར་བྱས་བྱས་སྐད་ཆ་དོན་ཚན་བྱས་བྱས་དེ་འདྲ་མ་ས་ཆ་ག་ས་ག་ལ་ཕེབས་ཀྱི་ཡོད་རེད། དེའི་ནང་ནས་ང་ཚོ་ནིའུ་ཡོག་ལ་ཕེབས་ཐུབ་ཡོད་རེད། དེ་གས་ཀྱི་ལས་རིམ་དེ་གས་འགྲོ་ཡོད་རེད། ཚང་མས་གསན་ཡོད་རེད། དེ་དང་ཆབས་ཅིག་ངས་འདི་ལ་གསལ་བཤད་ཐུང་ཐུང་ཅིག་ཞུ་དགོས་ཁེལ་སོང་། ཁ་སང་དེའི་ཉི་མ་དྲི་བ་དྲིས་ལན་ཡོང་པའི་ནང་ལ་ངས་འགྲེལ་བཤད་ཅིག་བརྒྱབ་ཡོད་རེད། འགྲེལ་བཤད་དེ་དྲི་བ་ལ་ལན་བྱུང་ནས་ཡང་བསྐྱར་དྲི་བ་སླེབས་དུས་གསལ་བཤད་བྱེད་དགོས་ཆགས་ཀྱི་ཡོད་རེད་པ། གསལ་བཤད་དེ་བྱེད་དུས་ཨ་ནི་གནས་ཚུལ་དེ་བྱུང་ཚེ་ནས་བྱས་བྱས་མར་ལ་འགྲེལ་བཤད་ཅིག་རྒྱག་དགོས་ཀྱི་ཡོད་རེད། དེ་སུ་འདྲ་ཡིན་ན་བརྒྱབ་པ་རེད། དེ་བྱེད་དུས་དེའི་ཉི་མ་ངས་འདི་ས་གནས་གཞོན་ནུའི་གི་ཚོགས་གཙོའི་མཚན་ནས་བོས་བྱས་ཨ་ནི་ཕྱག་བྲིས་ཅིག་གནང་བྱུང་ཞུས་པ་རེད། ཕྱག་བྲིས་དེའི་གི་དོན་དག་དེ་ཨ་ནི་ངས་ཁ་སང་ཞུས་པ་ད་ག་རེད། ད་ཡང་བསྐྱར་ཡང་བསྐྱར་ཞུ་མི་དགོས་བྱས། དེ་ཡིན་དུས་ཙམ་པ་དེ་འདྲས་སེ་བྱས་པ་ཡིན་ན་འགྲིག་གི་མི་འདུག་ང་ཚོ་སྤྱི་མཐུན་ཚོགས་པའི་ལས་ཀ་བྱེད་ཕྱོགས་དེ་ག་དེ་ཨ་ནི་དེ་འདྲས་དེ་འདྲས་དེ་འདྲས་ཡིན་ཟེར་བྱས་ད་ཞུས་ཚར་བ་དེ་ཡང་བསྐྱར་ཞུ་མི་དགོས་བྱས། ཨ་ནི་དེའི་རྗེས་ལ་གཟའ་ཟླ་བ་ལ། གཟའ་ཟླ་བ་ག་ཚོད་འཁེལ་གྱི་རེད། སྤྱི་ཟླ་12་ཚེས་པ་1་འཁེལ་གྱི་མེད་འགྲོ། གཅིག་གི་དགོང་དག་དེ་ལ་ང་ཚོ་འོས་བསྡུ་བྱ་ཡུལ་སྡེ་ཚན་གྱི་སྐད་འཕྲིན་ཅིག་ཡོད་རེད། དེའི་ནང་ལ་ཨ་ནི་ས་གནས་གཞོན་ནུའི་ཚོགས་གཙོ་ལགས་ཀྱིས་ཨ་ནི་ཁྱེད་རང་གིས་ཁ་སང་ཨ་ནི་འོས་བསྡུའི་དྲི་བ་དྲིས་ལན་སྒང་དེ་འདྲ་ལབ་སོང་། ང་དེ་འདྲའི་བསམ་བློའི་འགུལ་སྐྱོད་ལས་མེད། ཨ་ནི་ཁྱེད་རང་ཁ་ནས་ལབ་སོང་ཟེར་ན་ང་དཀོན་མཆོག་ཚད་བཙུགས་ངས་ག་རེ་བྱས་པ་ངས་ཤེས་ཀྱི་རེད། ངས་དེ་འདྲ་མེད་ཟེར་བྱས་དེ་གསུངས་ཤག་ཨ་ནི་དེའི་དགོས་དོན་དེ་ལ་ད་ཁྱེད་རང་གིས་ཐད་གཏོང་བརྒྱུད་བྱས། ས་གནས་གཞོན་ནུ་ཚོགས་གཙོས་ལབ་མ་སོང་ཟེར་བྱས་ལབ་ཤོག་ཟེར་བྱས་གསུང་གི་འདུག་ཨ་ནི་གཞི་མེད་སྐྱོན་བརྗོད་བྱེད་ཀྱི་འདུག་ད་ངས་ག་རེ་ཞུས་པ་ཡིན་ཟེར་ན་གཞི་ཡོད་དང་མེད་ང་ཚོ་གསལ་པོ་ཆགས་ཡོད་རེད། ཡི་གེ་འདི་དེ་བསྡད་ཡོད་རེད། ཡི་གེ་འདི་བྱས་ནས་འཁྲུག་ཆ་དོད་པོ་ཅིག་ཆགས་པ་རེད། ཡི་གེ་འདི་ལ་བརྟེན་བྱས་ངས་སྐར་མ་10་བཤད་རྒྱུ་དེ་སྤྱི་ཚོགས་དྲ་རྒྱ་ལ་ག་ས་ག་ལ་ཕྱིན་པ་རེད། དྲི་བ་ལས་དྲི་བ་སླེབས་རེད། དེ་འདུག་གཞི་འདི་རེད། ད་གཞི་འདི་བྱས་ནས་ང་ཚོ་འཁྲུག་ཆ་དོད་པོ་ཅིག་འགྲོ་བ་རེད། ཡིན་མ་ཡིན་ན་འདི་མ་ཡིན་ཡིན་མིན་ལ་མ་ལྟོས་ཀྱང་ང་ཚོ་ལས་རིམ་འགྲོ་བ་དེ་ཆ་ཚང་ཕྱིན་བྱས་ཚར་བ་རེད། ད་དེ་འདྲ་ང་ཚོ་གོ་བསྡུར་བྱས་བྱས་མར་གསལ་ཁ་བཏང་དགོས་ཡོད་ན་ལྟོས་ཆོག་གི་རེད་མ་གཏོགས། ངའི་ངོས་ནས་གཞི་མེད་སྐྱོན་འཛུགས་བྱས་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་བྱས་བྱས་གསལ་པོ་གསལ་རྐྱང་ཞུས་ཡིན། དེ་དྲ་རྒྱ་དེ་གའི་ནང་ལ། དེའི་རྗེས་ལ་ང་ཚོ་གཟའ་ཕུར་བུ་ལ་ས་གནས་གཞོན་ནུ་ཚོགས་གཙོ་ལགས་བྱས། ཨ་ནི་ཚོགས་མི་གཉིས་བྱས་ང་བཅས་འཛོམས་བྱས་ནས་གནས་ཚུལ་གྱི་བྱུང་རིམ་ནས་ཆ་ཚང་ཡར་མར་གོ་བསྡུར་ཞུས། ད་རྡོག་རྡོག་དེ་གཉིས་ཀའི་བར་ཨིན་ཇིའི་སྐད་བྱས་པ་ཡིན་ན་མིས་ཨན་ཌར་སི་ཊེན་ཌི་ཟེར་ཞིག་འདུག་ག་འོ་དེ་འདྲ་རེད། གཞོན་ནུའི་ཚོགས་གཙོ་ལགས་ཀྱིས་བྲིས་པའི་ཡི་གེ་དེ་ངས་གོ་བ་དེ་རང་ལེན་ཐུབ་ཀྱི་ཡོད་རེད། དོན་དག་དེ་ཤར་གྱི་ཡོད་རེད། དེ་ཤར་ནས་ངས་འདི་ཞུས་པ་རེད། ཞུ་དུས་ཙམ་པ་ད་གཞོན་ནུ་ཚོགས་གཙོ་ལགས་ངས་བྲིས་ཡོད་དོན་དག་འདི་མིན་སོང་། འདི་ཡིག་ཅིག་ཡོད། དེ་ཡིན་དུས་ཙམ་པ་ཁ་སང་ངས་ཀྱི་ད་གཞོན་ནུ་ཚོགས་གཙོ་ལགས་ཀྱིས་གསུངས་བཞག་ཟེར་ལབ་མེད། ད་དེ་ཉི་མ་ངས་ཀྱི་ཕྱག་བྲིས་འདི་བྱས་ནས་རྐྱེན་དེ་འདྲ་ཆགས་སོང་། སྐར་མ་10་ཞུས་ཡོད་ཟེར་ཡོད། ད་དེ་ཡིན་དུས་ཁོ་རང་གིས་འདི་ནང་ལ་དཀོན་མཆོག་གསུམ་ང་དེ་འདྲ་བསམ་བློ་འཁོར་མ་བྱུང་ཟེར་གསུངས་བཞག་ང་རྒྱ་རྒྱ་ཡིག་ཅིག་ཡོད། དེ་ད་ལྟ་བློ་བཟང་ཚེ་རིང་ལགས་འདྲ་བ་ཡིན་ན་རྣམ་པ་ཚོས་གཅིག་ཀྱང་མཁྱེན་གྱི་རེད། གཅིག་ཀྱང་མཁྱེན་མེད། ང་ཉུང་སྔོན་མ་ནས་ངོ་ཤེས་པ་རེད། ང་བཀྲ་ཤིས་གླིང་གི་ས་གནས་འགོ་འཛིན་བྱེད་དུས་བློ་བཟང་ལགས་བཀྲ་ཤིས་གླིང་གི་རྩིས་དྲུང་རེད། ང་གཉིས་མཉམ་དུ་ལ་ལས་ཁུངས་གཅིག་ནང་ལོ་3་ཙམ་ལས་ཀ་བྱས་བྱས་ཕར་ཚུར་གསལ་པོ་ཞེ་པོ་ཤེས་ཀྱི་ཡོད་རེད། བྱས་ན་ཡི་གེ་འདི་འདྲས་བྲིས་ཡོང་དུས་ང་ཡང་ཁོང་ཐོབ་རེད། ངས་ཡི་གེ་འདི་དོན་དག་འདི་འདྲས་ཁྱེད་རང་འདུག་ཟེར་མི་མང་གིས་བཤད་དུས་ཁོ་རང་ཁོང་ཐོབ་རེད། ད་དེ་ང་གཉིས་བར་ལ་ག་རེ་ཟེར་དགོས་རེད། ནོར་འཁྲུལ་ཅིག་ག་རེ་ཟེར། སྐད་ཆ་ཕར་ཚུར་གསང་པོ་མ་བྱུང་བྱས་ནོར་འཁྲུལ་ཆགས་པ་རེད། དེ་ཡིན་དུས་སྐད་ཆ་འདི་མི་མང་ལ་བཤད་པའི་བརྒྱུད་རིམ་ནང་ལ་ཚོགས་གཙོ་ལགས་ཐུགས་ལ་ཕོག་པ་ར་ཞིག་དང་སེམས་ཁམས་གནོད་འདྲ་བྱུང་ན་ངས་སྡིངས་ཆ་འདི་བརྒྱུད་བྱས་དགོངས་དག་ཞུ་བྱས་ཞུ་གི་ཡིན། དེ་ཡིན། ད་ང་ཚོའི་གི་ལས་རིམ་འདི་ག་འདི་འགྲོ་དགོས་ར་ཧ་ལས་ཡག་པོ་འགྲོ་དགོས་རེད། ངས་འདི་ལ་ཁས་བླངས་བྱས་ཞུ་ཐུབ་ཅིག་ལ་ང་ཚོ་འདི་ལ་འོས་བསྡུའི་ལས་རིམ་ནང་ལ་ངའི་ངོས་ནས་དྲང་པོ་དྲང་བཞག་དཀོན་མཆོག་དཔང་བཙུགས་བྱས་བྱེད་ཀྱི་ཡིན། སེམས་ཁྲལ་ཅིག་མ་གནང་། འདི་ནང་བཞིན་ཚང་མས་བྱ་ར་གནང་ན་འགྲིག་རེད། བྱ་ར་ཟེར་ན་མཁྱེན་གྱི་ཡོད་པ། ག་འདྲས་བྱེད་ཀྱི་འདུག་ག་འདྲས་བྱེད་ཀྱི་མི་འདུག་དངོས་གནས་ཀྱི་ལས་ཀ་བྱེད་སྟངས་ནང་ལ་ཕྱོགས་ལྷུང་བྱས་སོང་ན་མཛུབ་གུ་བཙུགས། འོང་། བདེན་དཔང་ར་སྤྲོད་བྱུང་སོང་ན་དགོངས་པ་ཞུས་སོང་ན་འདི་ཉིན་རང་ངས་ཞུས་འགྲོ་གི་རེད། འདི་ནང་བཞིན་གྱི་འདིའི་རེ་བ་འདི་ང་གཅིག་པོ་མ་རེད། ས་གནས་འོས་བསྡུ་གི་ཚོགས་མི་རེད། ས་གནས་འོས་བསྡུ་གི་ཟུར་དཔང་རེད། ཚང་མས་འདི་གནང་དགོས་ཀྱི་ཡོད་རེད། བྱས་ཙང་ས་གནས་འོས་བསྡུའི་ཚོགས་མི་དང་ཟུར་དཔང་ལས་འགན་དང་པོ་དེ་ཕྱོགས་ལྷུང་མེད་པ། གང་ལྟར་འོས་གཞིའི་ནང་སུ་ལངས་ཀྱི་ཡོད་ན་གནང་གི། འདི་ལ་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་བྱས་ཆོག་མེད་ཟེར་གསུངས་ཡོད་རེད། འདི་ང་ཚོས་བྱེད་ཀྱི་རེད། བྱེད་དགོས་ཀྱི་རེད། འདི་བྱེད་ཐུབ་ཀྱི་མེད་ན་དགོངས་པ་ཞུ་དགོས་ཀྱི་ཡོད་རེད། འདི་ཁོ་འོས་བསྡུའི་སྒྲིག་གཞི་རེད། ཁ་སང་ལམ་སྟོན་ང་ཚོ་ཚོས་གསལ་པོ་གསལ་རྐྱང་ཡོད། དེ་ཚོ་ང་ཚོས་སྒྲུབ་ཀྱི་རེད། ཨ་ནི་ང་ཚོ་ལ་བྱ་ར་གནང་རོགས་གནང་། འགྲིག་འདུག་མི་འདུག་འདི་ཡིན། གཉིས་པ་དེ་ལ་ད་ལྟ་ད་མི་ཚོགས་ཆེན་པོ་ཡིན་དུས་ཕྱི་ཟླ་2་པའི་ཚེས་1་ལ་ང་ཚོ་སྔོན་འགྲོའི་འོས་བླུག་ཡས་རེད། སྔོན་འགྲོའི་འོས་འདི་སོ་སོ་རང་གི་མིང་བྲིས་དགོས་ཀྱི་རེད་ད། སྲིད་སྐྱོང་སུ་ཡིན་པས། སྤྱི་འཐུས་སུ་ཡིན་པས། སོ་སོ་གི་སྲིད་སྐྱོང་མི་གཅིག་གི་མིང་དང་སྤྱི་འཐུས་མི་གཉིས་ཀྱི་མིང་བྲིས་དགོས་ཀྱི་ཡོད་རེད། ད་འདི་སོ་སོས་བྲིས་ཤེས་ཀྱི་མེད་ན། ནང་མི་དུས་གཅིག་གསུང་ཡ་ཞིག་འདུག་བ། ནང་མི་དུས་གཅིག་ཟེར་གི་དཀའ་ངལ་ག་རེ་གསུངས་པ་རེད་ཟེར་ན། ཁྱིམ་ཚང་གཅིག་ནང་བསྡད་མཁན་ཟེར། ད་ད་ལྟ་ཨ་རི་འདྲ་བ་ཡིན་ན་ཁྱིམ་ཚང་གཅིག་ཟེར་དུས་ཡང་རྙོག་དྲ་ཚ་པོ་ཡོད་རེད་བ། ཨ་ཕ་མས་གོ་མི་ནས་ཡར་འཛུལ་སོང་ན་གཅིག་ལ་བརྩི་གི་རེད་མ་རེད་ཟེར། ད་དེ་སྟབས་བདེ་ཤོས་ཀྱི་འགྲེལ་བཤད་ག་རེ་རྒྱག་དགོས་རེད་ཟེར་ན། ཐབ་གཅིག་ནང་ལ་ཁ་ལག་བཟོས་བྱས་ཟ་མཁན་ཅིག་ཡོད་རེད་བ། འོ་དེ་ལ་ནང་མི་དུས་གཅིག་ཟེར་བྱས་གོ་གི་ཡོད་རེད། དེ་འདྲའི་ཡིན་ན་མི་གསུམ་ཡོད་ན་བཞི་ཡོད་ན་ལྔ་ཡོད་ན་ག་ཚོད་ཡོད་ན་ཡི་གེ་ཤེས་མཁན་གཅིག་ཡོད་ན་ཚང་མ་འབྲི་རོགས་བྱས་ཆོག་གི་རེད། གལ་སྲིད་ཁྱེད་རང་ཡི་གེ་འབྲི་ཤེས་མཁན་མེད་པ་བྱས། ཨ་ནི་ཁྱེད་རང་ལ་ནང་མི་དུས་གཅིག་མེད་པ་ཡིན་ན་ཁྱེད་རང་རང་གི་ཡིད་ཆེས་པའི་མི་ཞིག་ཨ་ནི་གླ་དགོས་ཀྱི་རེད། འདི་ཁྲིད་བྱས་བྱས་འབྲི་དགོས་ཀྱི་རེད། འདི་འོས་བསྡུའི་འདི་ནང་ལམ་སྟོན་གསལ་པོ་ཞེ་པོ་ཅིག་ཡོད། ད་འདི་ད་ལྟ་ནས་གྲ་སྒྲིག་གནང་མ་འདུག་གལ་སྲིད་ཡག་མ་ཤེས་ཡོད་ན། ཡང་ང་ཚོ་འོས་བསྡུ་ཚོགས་ཆུང་གི་དེ་དང་བླངས་མི་མང་པོ་སླེབས་རེད་དེ། མི་དེ་ནས་བཏང་བྱས་ཁྱེད་རང་ལ་ཕ་གིར་འོས་འབྲི་རུ་བཅུག་ཡ་ཟེར་དེ་ང་ཚོ་ཆོག་གི་ཡོད་མ་རེད། དེ་བྱས་སོང་ན་ང་ཚོ་འོས་བསྡུའི་སྒྲིག་གཞི་ནས་འགལ་འགྲོ་གི་ཡོད་རེད། དེ་ཡིན་དུས་སྔོན་འགྲོའི་འོས་བླུག་ཡ་གི་བླུག་སྟངས་འགྲོ་སྟངས་འདུག་སེ་རེད། ད་དེབ་སྐྱེལ་ང་ཚོ་ཚང་མ་བྱས་ཚར་བ་རེད། ཚ་ཚ་འུར་འུར་བྱས་པ་རེད། དེའི་ནང་ལ་ཁ་སང་ཞུས་པ་ཡིན། ད་ལྟ་ནས་ཞུ་གི་ཡིན། དེབ་སྐྱེལ་འགོ་ནས་ཞུ་བར་དུ་སྐུ་ངོ་ཚེ་རིང་ཕུན་ཚོགས་ལགས་སྐུ་ལས་ཞེ་པོ་བསྐྱོན་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ། ད་སྐུ་ངོ་ལ་ཕྱག་རོགས་གནང་མཁན་ག་ལ་གང་འཚམ་ཡོད། ད་རེ་རེ་བྱས་མཚན་བོས་ན་ཡང་མིང་གཅིག་ལས་མིང་གཅིག་ལས་སོང་ན་ང་ཚོ་ལ་སྐུ་ཉེས་ཐེབས་ཀྱི་འདུག་བ། དེ་ཡིན་དུས་མཚན་བོས་མི་དགོས་ནས་ཕྱག་རོགས་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནང་ཆབས་ཅིག་ང་ཚོ་རྒྱུན་ལས་ཀྱི་དང་བླངས་དཔྱ་ཁྲལ་ལག་དེབ་ནང་ལ་ཧ་ལས་སྐུ་ལས་བསྐྱོན་སོང་། གང་ལྟར་དེབ་འགོད་གསར་པ་གནང་བ་དེ་1500་ལྷག་བྱུང་བ་རེད། 1500་ལྷག་དང་བླངས་དཔྱ་ཁྲལ་སྤྲད་མཁན་མི་4000་ལྷག་བྱུང་སོང་། ད་དེ་ག་ཚང་མ་ང་ཚོས་བསྡུས་པ་རེད། ད་ང་ཚོའི་གི་དེབ་འགོད་ཆ་ཚང་གྲུབ་བྱས་ནས་ཆ་ཚང་ཡར་ཕུལ་ཚར་བ་རེད། དུས་འགོད་ནང་ལ། ད་ཉོས་དང་ཉོ་བྱེད་སའི་གི་དེབ་འགོད་གནང་ཚར་བ་སྔོན་མ་དེ་ནས་ང་ཚོས་ཡར་མར་སྣོན་འཕྲི་སྤོར་གཅོག་བྱེད་དགོས་བྱས་པས་ད་ལྟ་6000་ལྷག་ཙམ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་འོས་བསྡུའི་ཉི་མ་དེ་ང་ཚོ་སྔ་ས་ས་ནས་སྒོ་ཕྱེ་གི་རེད། ཚང་མ་སྔ་ས་ས་ནས་གྲ་སྒྲིག་གནང་ཕེབས་རོགས་གནང་ཞུ་ཡ་ཡིན། གང་ལྟར་ཉིན་རྒྱ་དུས་གཅིག་རེད། གང་ལྟར་སྤྱི་ཟླ་2་པའི་ཚེས་པ་1་ཉིན་དེ་ང་ཚོ་དེ་ནིའུ་ཡོག་གི་མཚན་གྱི་ཆུ་ཚོད་12་སྔོན་ལ་ཚར་དགོས་པ་རེད། ཆུ་ཚོད་12་མ་ཚར་ན་སྒོ་རྒྱག་འགྲོ་གི་རེད། ཡང་འོས་བླུག་ཡ་གོ་སྐབས་མ་རག་པ་ཡིན་ན་འོས་བསྡུ་གི་ཡང་བསྐྱར་འདུག་སེ་བྱས་ཞུ་གི་ཡོད་ཟེར་བྱས། འོ་དེ་ཟེར་དེ་གས་གལ་ཆེ་པོ་ཆགས་ཀྱི་འདུག་ཨ་ནི་ད་དམིགས་བསལ་གྱི་ད་ལྟ་དེ་ནས་མ་བཀའ་སློབ་མང་པོ་ཕེབས་ཡོང་གི་རེད། ངས་ཞེ་དྲག་གི་ཞུ་མ་དགོས་བྱས། ད་གལ་ཆེ་ཤོས་འདི་ང་ཚོས་དུས་དང་རྣམ་པ་ཀུན་ཏུ་ང་ཚོ་སུ་གཅིག་ལ་སྐད་ཆ་དྲི་ག་འགྲོ་གི་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་གསན། ཉམས་ལེན་ཏོག་ཙམ་གནང་། འོ། བྱང་ཆུབ་སེམས་དཔའ་དང་ཐར་པ་མཁྱེན་པའི་དགོངས་དོན་མ་འདུག་ནི་གས། སོ་སོས་སོ་སོའི་བསམ་བློ་ཏོག་ཙམ་བཏང་བྱས་བྱས། རང་ལས་གཞན་གཅེས་ཟེར་དེ་སྒང་ལ་བསམ་བློ་ཏོག་ཙམ་འགྲོ་ཐུབ་ན། དེ་མེད་པ་ཡིན་ན་ནི་རྦད་དེ་ད་གཅེས་འཛིན་རང་ལ་མ་འགྲོ་ན་ང་ཚོའི་སྤྱི་ཚོགས་འདི་ལྷིང་པོ་དང་ཡག་པོ་ཆགས་ཀྱི་རེད། ངས་ཡིད་ཆེས་ཡོད། དེ་འདྲས་ཅིག་གནང་རོགས་གནང་ཟེར་བྱས་འབོད་སྐུལ་ཞུ་ཡ་དང་། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་ཐམས་ཅད་ལྷུན་གྱིས་འགྲུབ་པ། ཨ་ནི་ང་ཚོ་གཞིས་བྱེས་བོད་མི་མགྱོགས་ནས་མཉམ་འཛོམས་ཡོང་ཡ། ང་ཚོའི་གི་2026་གི་སྲིད་སྤྱིའི་འོས་བསྡུ་དེ་གས་དེ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཞི་བདེ་ལྷིང་འཇགས་སྒང་ནས་ཨ་ནི་སོ་སོ་སོའི་བསམ་དོན་བཞིན་འོས་འཕེན་ཐུབ་པ་དང་འོས་བཤེར་བྱེད་ཐུབ་པ་དང་དེ་གས་ཀྱི་སྨོན་ལམ་ཞུ་ཡ་ཡིན། བཀའ་དྲིན་ཆེ།